དྲ་གྲོགས་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་ནི་ཁྱེད་རྣམ་པའི་གྲོགས་པོ་བོད་སྐྱིད་ཡིན། དེ་རིང་དེ་སྤྱི་ལོ་2024་ལོའི་ཟླ་4་པའི་གི་ཚེས་པ་23་འདི་ནི་འཛམ་གླིང་དཔེ་ཀློག་གི་ཉིན་མོ་རེད། ལོ་རེ་རེ་བཞིན་དུ་ཟླ་4་པའི་ཚེས་པ་23་ནི་འཛམ་གླིང་དཔེ་ཀློག་གི་ཉིན་མོ་ཡིན་པ་ང་ཚོས་ཤེས་ན་ཡག་པོ་འདུག་དངོས་གནས་དཔེ་ཆ་ལྟ་རྒྱུ་དེ་ནི་ང་ཚོས་སྐྱོན་ཇེ་ཉུང་དང་ཡོན་ཏན་ཇེ་མང་དུ་གཏོང་ཡག་གི་ཐབས་ལམ་ཡག་ཤོས་དང་། ཐབས་ལམ་མགྱོགས་ཤོས་དེ་རེད། དེ་བས་ཀྱང་ང་ཚོས་སྲོལ་རྒྱུན་གྱི་དཔེ་ཆ་མང་ཙམ་ཞིག་མ་བལྟས་པ་ཡིན་ན། རང་ཉིད་སུ་ཡིན་པ་ཙམ་ཡང་མི་ཚེ་གཅིག་ལ་ཤེས་མི་ཐུབ་པའི་གནད་འགག་ཡོད་རེད། ང་ཚོས་དེང་རབས་ཀྱི་དཔེ་ཆ་མང་ཙམ་ལྟ་མ་ཐུབ་པ་ཡིན་ན། རང་ཉིད་གང་དུ་སླེབས་ཡོད་མེད་ཤེས་ཁག་པོ་རེད་ཤག་དེ་བས་ཀྱང་ང་ལྟ་བུའི་བོད་ཡིག་མ་གཏོགས་མི་ཤེས་མཁན་ཞིག་ལ་ཆ་བཞག་ན། རྒྱ་ཡིག་དང་དབྱིན་ཡིག་ནས་བསྒྱུར་བཞག་པའི་དཔེ་ཆ་དེ་ཚོ་མང་ཙམ་ལྟ་རྒྱུ་དེ་ནི། རང་ཉིད་མི་གྲལ་ལ་ཚུད་པའི་གི་ཐབས་ལམ་ཡག་ཤོས་ཤིག་ཀྱང་རེད་འདུག་ང་ཚོ་བོད་རྟེན་འབྲེལ་གྱི་བདག་པོ་ཟེར་ནས་བཤད་པ་ནང་བཞིན། དེ་རིང་འཛམ་གླིང་དཔེ་ཀློག་གི་ཉིན་མོ་དང་བསྟུན་ནས། ང་ལ་གྲོགས་པོས་དྲ་ལམ་ནས་དཔེ་ཆ་ཡག་པོ་ཅིག་ངོ་སྤྲོད་གནང་སོང་། ད་ངས་གསལ་བཤད་རེ་རེ་རེ་ཞུ་མི་དགོས་པ་བྱས། གཤམ་དུ་ང་ཚོའི་མཁས་པའི་དབང་པོ་རྒན་སྒོ་དར་མཆོག་ནས་དཔེ་ཆ་འདིའི་ངོ་སྤྲོད་ལ་གསུངས་ཡོད་པའི་ཡི་གེ་འདི་ངས་ཁྱེད་རྣམ་པ་ཚོ་ལ་མདོར་བསྡུས་བྱས་ནས་མར་ཞུ་ཡ་ཡིན། རྒན་སྒོ་དར་ལགས་ཀྱིས་དཔེ་ཆ་འདིའི་ནང་དོན་ཚན་པ་ལྔ་ལ་བགོས་བཞག་ཚན་པ་དང་པོའི་ནང་ལོགས་ལ། ཕྱི་ལོགས་ཀྱི་ཆ་རྐྱེན་དང་རྣམ་པ་བཟང་ངན་ག་འདྲས་ཤིག་ཡིན་ན་ཡང་འདྲ། མི་གཞན་པ་ལ་བརྩེ་བ་བྱས། མི་གཞན་པ་ལ་ཡིད་ཆེས་བྱས། མི་གཞན་པ་ལ་གུས་ལུགས་ལྡན་པའི་ཚིག་ཤོད། ཡ་རབས་དང་བྱམས་བརྩེ་ཅན་གྱི་མི་ཞིག་བྱེད་ཟེར་ཡ་དེ་རེད་བཞག་གསུང་གི་འདུག་དཔེ་ཆ་འདི་གི་ཚན་པ་གཉིས་པ་འདྲ་བོ་ཆ་བཞག་པ་ཡིན་ན། རང་གིས་རང་ལ་གནོད་པ་མ་བྱེད། རང་གིས་རང་ལ་སྐྱོན་བརྗོད་མ་བྱེད་ཟེར་ཡ་དེ་རེད་བཞག་དཔེ་ཆ་འདི་གི་ནང་དོན་ཚན་པ་གསུམ་པ་འདི་ནམ་ཡང་དྲན་ཤེས་བསྟེན། ནམ་ཡང་ཤེས་བཞིན་ལ་གནས་པ་བྱེད། མ་འོངས་པའི་དོན་དག་བསམ་བློ་མང་པོ་མ་བཏང་། འདས་པའི་དོན་དག་བསམ་བློ་མང་པོ་མ་བཏང་། གཙོ་བོ་ད་ལྟའི་སྐད་ཅིག་ཉིད་དུ་གནས་ཐུབ་པར་བྱེད་ཟེར་ཡ་དེའི་སྐོར་རེད་བཞག་བཞི་པ་དེ་ལ། མི་ཚེ་ལ་བདེ་སྐྱིད་ཡོང་ཡག་གི་དོན་དག་ལ། རང་གིས་རང་ལ་རྣམ་རྟོག་དང་རེ་དོགས་མང་པོ་མ་བརྩིགས་ཟེར་ཡ་དེ་རེད་བཞག་ལྔ་པ་འདི། གལ་སྲིད་ང་ཚོས་རང་ཉིད་རེ་དོགས་དང་རྣམ་རྟོག་མེད་པ་ཞིག་ཏུ་བཟོ་མི་ཐུབ་པ་ཡིན་ན་ཡང་། ཅི་ཐབས་གང་ཐབས་ཀྱིས་རྣམ་རྟོག་ཡག་ཤོས་དེ་ཚོ་སྐྱེ་ཐབས་ལ་འབད་བརྩོན་གནང་རོགས་གནང་། ད་དཔེ་ཆ་འདི་ལ་ཆ་བཞག་པ་ཡིན་ན། འཛམ་གླིང་ལ་སྐད་གྲགས་ཡོད་པའི་དེབ་100་གི་ནང་ལོགས་ཀྱི་གཅིག་ཡིན་པ་དང་། ང་ཚོ་བོད་ཡིག་ནང་ལ་ད་སྔ་མེད་པའི་གི་དེང་རབས་ཀྱི་སེམས་ཁམས་རིག་པ་དང་འབྲེལ་བའི་སྐོར་གྱི་སེམས་ཀྱི་ཀུན་སྤྱོད་ག་འདྲས་བྱེད་དགོས་མིན་སྐོར་གྱི་ཉི་མ་རེ་རེ་གི་འཚོ་བ་ནང་ལོགས་ལ་བསླབ་སྟོན་བྱེད་ཐུབ་པ། ཉི་མ་རེ་རེའི་འཚོ་བ་ནང་ལོགས་ལ་ང་ཚོ་ལ་རོགས་རམ་བྱེད་ཐུབ་པའི་གི་དཔེ་ཆ་བཟང་པོ་ཞིག་ཡིན་པ་ཐག་གིས་ཆོད་བཞག་རྣམ་པ་ལྷན་རྒྱས་ཚོ། ཁྲ་ཁྲ་ཟིང་ཟིང་གི་སྤྱི་ཚོགས་འདི་འདྲའི་ཞིག་གི་ནང་ལོགས་ནས། དཔེ་ཆ་འདི་འདྲའི་ཞིག་ལག་ལ་ཐོབ་ཐུབ་པ་འདི་ནི། དངོས་གནས་རང་ཉིད་ཀྱི་བསོད་ནམས་དང་། ཡང་ན་མི་མང་པོ་ཅིག་གི་བཀའ་དྲིན་ལས་བྱུང་བ་རེད། དེས་མ་ཚད་དཔེ་ཆ་འདི་འདྲའི་ཅིག་གི་ནང་ལོགས་ནས་རང་ཉིད་ཀྱི་སེམས་ཁམས་དང་འཚོ་བའི་ནང་ལོགས་ལ། གནད་དོན་ཐག་གཅོད་བྱེད་རོགས་ལ་ཕན་ཐོགས་ཡོད་པའི་ཐབས་ལམ་དང་གདམས་ངག་ཅིག་རྙེད་རྒྱུ་དེ་ནི། ང་ཚོ་མི་མང་པོ་ཞིག་གིས་རེ་སྒུག་བྱས་ཡོད་པའི་དོན་དག་གལ་ཆེན་པོ་ཞིག་ཡིན་རྒྱུ་རེད་བསམ་གྱི་འདུག་གྲོགས་པོ། གལ་སྲིད་ཁྱེད་རང་གིས་ཡང་དཔེ་ཆ་འདི་ཀློག་འདོད་པ་བྱུང་བ་ཡིན་ན། གཤམ་ལ་ངས་དཔེ་ཆ་འདི་འགྲེམས་སྤེལ་བྱེད་མཁན་གྱི་ཁ་པར་ཨང་གྲངས་དེ་ཁྱེད་རང་ལ་ཞུ་གི་ཡིན། འབྲེལ་གཏུག་བྱེད་སའི་ཁ་པར་ཨང་གྲངས་འདྲ་བོ་ཆ་བཞག་ན། 183 0975 1017་རེད་བཞག་ང་ཚོ་དབུས་སྐད་ཀྱིས་བཤད་པ་ཡིན་ན། 1830975 1017་རེད་བཞག